ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་ནི་ས་ག་ཟླ་བའི་ཚེས་15་རེད། ས་ག་ཟླ་བ་ནི་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་པ་དང་སངས་རྒྱས་པ། མྱ་ངན་ལས་འདས་པའི་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་དེ་རེད། དེ་རིང་གི་གོ་སྐབས་འདི་དང་བསྟུན་ནས་ས་ག་ཟླ་བ་དང་འབྲེལ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་འཕྲིན་གྱི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོའི་སྐུ་མགྲོན་ན་དགའ་ལྡན་ཕོ་བྲང་གི་ལས་བྱེད་དགེ་བཤེས་ལྷ་རམས་པ་རོང་བོ་བློ་བཟང་སྙན་གྲགས་ལགས་གདན་འདྲེན་བྱས་ཡོད། ཨ་ནི་དེ་རིང་དགེ་བཤེས་ལགས་དྲ་ལམ་བརྒྱུད་ནས་ང་ཚོ་ལས་རིམ་ནང་ཕེབས་ལ་ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་དེ་རིང་ཡིན་ན་ད་ས་ག་ཟླ་བའི་ཚེས་15་རེད། ད་བོད་ཕྱི་ནང་གཉིས་ས་ན་ཅིག་ཆོས་ཕྱོགས་ཀྱི་མཛད་སྒོ་མང་པོ་ཅིག་སྤེལ་བཞིན་པ་རེད། ཨ་ནི་དགེ་བཤེས་ལགས་ས་ག་ཟླ་བ་དང་ས་ག་ཟླ་བའི་ཚེས་15་ཟེར་དེ་ག་རེ་རེད། ས་ག་ཟླ་བ་ཟེར་བ་གི་ས་ག་ཟེར་དེ་རྒྱུ་སྐར་28་ཀྱི་ནང་ནས་ཨ་ནི་རྒྱུ་སྐར་ས་ག་ཟེར་དེ་ཆགས་ཀྱི་ཡོད་རེད། ད་དེ་བོད་ཟླ་4་པའི་ཚེས་15་གི་ཨ་ནི་ཟླ་བ་ཤར་བ་དང་མཉམ་དུ་འགྲོགས་བྱས་ཨ་ནི་རྒྱུ་སྐར་28་ཀྱི་ནང་ནས་ད་ས་ག་གི་རྒྱུ་སྐར་དེ་ཤར་ཡོང་གི་ཡོད་རེད། དེ་ཡིན་ཙང་ཁོ་ལ་ད་ས་ག་ཟླ་བ་ཟེར་གྱི་བཏགས་ཀྱི་ཡོད་རེད། ད་དཔེ་བཞག་ན་རྒྱུ་སྐར་28་ཀྱི་ནང་ནས་ད་13་པ་ནག་པ་རེད་བ། ད་ནག་པ་དེ་ཡིན་ན་ཨ་ནི་བོད་ཟླ་3་པ་གི་ཚེས་15་གི་ཟླ་བ་དང་མཉམ་དུ་འགྲོགས་ནས་ཤར་ཡོང་གི་ཡོད་དུས་ཨ་ནི་བོད་ཟླ་3་པ་ལ་ནག་པ་ཟླ་བ་ཟེར་གི་ཡོད་རེད། ད་དེ་ནང་བཞིན་གྱི་ཨ་ནི་བོད་ཟླ་4་པ་དེ་གི་ཚེས་15་གི་ཟླ་བ་དེ་སྐར་མ་ས་ག་དང་མཉམ་དུ་ཤར་ཡོང་དུས་ཨ་ནི་ཟླ་བ་དེའི་མིང་ལ་ས་ག་ཟླ་བ་ཟེར་གྱི་ཨ་ནི་དུ་ཟེར་གི་ཡོད་རེད། ལགས་སོ། ཨ་ནི་ད་ས་ག་ཟླ་བ་ཡོངས་གྲགས་ང་ཚོ་ས་ག་ཟླ་བ་ཟེར་གི་འདུག་བ། ཨ་ནི་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་མཛད་འཕྲིན་བསྐྱངས་པ་དང་ཨ་ནི་དུས་ཆེན་གསུམ་འཛོམས་ཟེར་ནས་ཡོངས་གྲགས་ཀྱི་སྲུང་བརྩི་ཞུ་བ། དུས་ཆེན་གསུམ་འཛོམས་ཟེར་དེ་ག་རེ་ན། ད་བོད་ཟླ་4་པ་གི་ནང་དེ་ལ་སྤྱིར་བཏང་བྱས་ན་ད་སངས་རྒྱས་ཀྱི་མཛད་པ་12་ཅིག་གསུང་གི་ཡོད་རེད། ད་སངས་རྒྱས་ཀྱི་མཛད་པ་12། དགའ་ལྡན་གནས་ནས་ཨ་ནི་འཕོ་བའི་མཛད་པ་དང་ལྷུམས་སུ་ཞུགས་པའི་མཛད་པ་དང་། སྐུ་བལྟམས་པའི་མཛད་པ་དང་ད་དུས་སུ་བྱས་ནས་མ་ཨ་ནི་སྐུ་མྱ་ངན་ལས་འདས་པའི་མཛད་པ་གི་བར་དུ་ད་མཛད་པ་12་ཟེར་གྱི། ད་སྤྱིར་ན་སངས་རྒྱས་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་མཛད་པ་མང་པོ་ཅིག་ཡོད་རེད་དེ། དེའི་ནང་ནས་ད་མཁས་པ་ཚོ་གིས་བསྡོམས་སུ་མཛད་ཀྱི་ད་མཛད་པ་12་བསྡོམས་སུ་མཛད་ཀྱི་ཡོད་རེད། བོད་ཟླ་4་པ་གི་ཚེས་15་གི་ཉིན་ཁ་དེ་ལ་གནས་བརྟན་སྡེ་པ་གི་ལུགས་སུ་བྱས་པ་ཡིན་ན། ཨ་ནི་སྐུ་བལྟམས་པའི་མཛད་པ་དང་ཨ་ནི་སངས་རྒྱས་པའི་མཛད་པ་དང་སྐུ་མྱ་ངན་ལས་འདས་པའི་མཛད་པ། མཛད་པ་གསུམ་དེ་ཨ་ནི་ཚེས་15་གི་ཉིན་ཁ་དེ་འཁེལ་ཡོད་པ་ཅིག་ལ་ངོས་འཛིན་གནང་གི་ཡོད་རེད། དེ་མ་ཡིན་པ་ད་ཕུག་ལུགས་དང་དེ་ཚོ་བྱས་པ་ཡིན་ན། ཚེས་7་ལ་ཨ་ནི་ལྷུམས་སུ་ཞུགས་པ་དང་ཚེས་8་ལ་རབ་ཏུ་བྱུང་བ་དང་དེ་ནས་ཚེས་15་གི་ཉིན་ཁ་དེ་ལ་སངས་རྒྱས་པ་དང་སྐུ་མྱ་ངན་ལས་འདས་པའི་མཛད་པ་ཟེར་གྱི་ཨ་ནི་དུས་སུ་བྱས་ནས་གང་ལྟར་བོད་ཟླ་4་པ་གི་ནང་དེ་ལ་སངས་རྒྱས་ཀྱི་མཛད་པ་12་ཀྱི་ནང་ལོགས་ནས་གལ་ཆེ་བའི་མཛད་པ་ཁ་ཤས་ཅིག་ཨ་ནི་དེའི་ནང་ལ་ཚང་གི་ཡོད་ཙང་། སངས་རྒྱས་ཀྱི་མཛད་པ་ཁྱད་པར་བ་མཛད་པའི་ཟླ་བ་དེ་ལ་ཨ་ནི་ཅིག་ག་རེ་ཟེར་དགོས་ནི་དེའི་ནང་ལོགས་ལ་ད་དུས་ཀྱི་ཁྱད་པར་གྱི་དབང་གིས་དགེ་བ་བྱས་པ་ཡིན་ན་ཡང་དགེ་བ་འབུམ་འགྱུར་ཡར་ཆགས་འགྲོ་ཡ་ཅིག་དང་། སྡིག་པ་བྱས་པ་ཡིན་ན་ཡང་སྡིག་པ་འབུམ་འགྱུར་ཆགས་འགྲོ་ཡ་ཅིག་གི་ཨ་ནི་ངོས་འཛིན་ཅིག་གནང་བསྡད་ཀྱི་ཡོད་རེད། འོ་དུས་སུ་རེད་ལ། ལོ་ད་དགེ་བཤེས་ལགས་ཡིན་ན་ཅིག་བོད་ནང་ནས་འཚར་ལོངས་བྱུང་བ་རེད་ནས་བོད་ནང་ནས་གྲྭ་ས་འགྲིམས་པ་རེད། ད་ག་ནང་བཞིན་རྒྱ་གར་ལ་ཕེབས་ནས་རྒྱ་གར་ལྷོ་ཕྱོགས་ནས་ཡང་གྲྭ་ས་འགྲིམས་པ་རེད། དེ་བྱེད་དུས་སྒང་ལ་ཅིག་གྲྭ་ས་ཁག་ནས་ཨ་ནི་4་པའི་15། ས་ག་ཟླ་བའི་ཚེས་15་ལ་ཨ་ནི་ག་རེ་ག་རེ་གནང་གི་རེད། སྤྱིར་ན་ད་ས་ག་ཟླ་བ་དེ་ད་སངས་རྒྱས་ཀྱི་རྗེས་འཇུག་པ་ཅིག་ཡིན་པ་ཡིན་ན་ད་ས་ག་ཟླ་བའི་ནང་ལ་ད་སངས་རྒྱས་ཀྱི་མཛད་པ་རྣམ་ཐར་ནང་བཞིན་བྱས་ནས་ད་སངས་རྒྱས་ཁོང་རང་གི་ད་གསུང་ལ་སློབ་གཉེར་བྱེད་ཡ་དེ་ད་ཤུགས་ཆེན་པོ་ཅིག་ཡིན་ཙང་། ད་དེ་ལ་རིམ་པ་ཁ་ཤས་ཅིག་ཡོད་རེད་བསམ་གི་འདུག་ད་བོད་ནང་ཡིན་ན་བོད་ཕྱི་ཡིན་ན་དེ་རིམ་པ་ཁ་ཤས་ཅིག་ཡོད་རེད་བསམ་གི་འདུག་ད་གོ་རྟོགས་མཐོ་བ་ཅིག་ཡིན་ན་མཐོ་བ་ལ་དཔག་པའི་ཡང་ཁོ་དུས་ཆེན་ཁྱད་པར་ཅན་དེ་དང་བསྟུན་ནས་ཨ་ནི་ཅིག་དགེ་བ་སྒྲུབ་སྟངས་དེ་ཚོ་མ་འདྲ་བ་བྱེད་ཡ་དང་། ཡང་དེའི་དམའ་རིམ་དང་དེ་ནས་དམངས་ཁྲོད་དང་དེ་རིམ་པ་གསུམ་ཅིག་འབྱེད་དགོས་མིན་འགྲོ་བསམ་གི་འདུག་ད་བོད་ནང་ལ་ཡིན་ན་ས་ག་ཟླ་བ་ཤར་བ་དང་ཨ་ནི་ཁོ་བསྟུན་ཏེ་ཅིག་བསྙེན་གནས་ཀྱི་ད་བསྙེན་གནས་ཀྱི་སྡོམ་པ་ལེན་པ་ལ་སོགས་པ་གི་ཐོག་ནས་ཨ་ནི་སྡོམ་ལྡན་དང་པོ་ཨ་ལས་སྡོམ་ལྡན་ཅིག་བཟོ། ཨ་ནི་དེའི་ཐོག་ནས་ད་སྨྱུང་གནས་སྲུང་ཡ་ལ་སོགས་པ་དང་། ཨ་ནི་དེའི་ཐོག་ནས་ད་ཅིག་སྐྱེས་བུ་དམ་པ་གདན་འདྲེན་ཞུ་ཡ་དང་། དེ་འདྲའི་ཐོག་ནས་ནང་ཆོས་ངོ་སྤྲོད་བྱེད་ཡ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། ཚོགས་བསགས་སྒྲིབ་སྦྱོང་དེ་སྡོམ་སུ་མཛད་པ་དེ་ཕྱག་འཚལ་བ་དང་མཆོད་པ་དང་བཤགས་པ་དང་རྗེས་སུ་ཡི་རང་དང་ཆོས་འཁོར་བསྐོར་བར་གསོལ་བ་འདེབས་པ་དང་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་བྱས་ནས། ཨ་ནི་དུས་སུ་བྱས་ནས་ད་བསྔོ་བ་གི་བར་དུ་ཨ་ནི་ད་ལྟ་དེ་གར་ཚུགས་ནི་རེད་ད། ཡན་ལག་བདུན་གྱི་སྒོ་ནས་ད་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་དེ་ཨ་ནི་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ཕྱག་འཚལ་མཁན་གྱིས་ཕྱག་འཚལ་དགོས་རེད། མཆོད་པ་ཕུལ་མཁན་གྱིས་མཆོད་པ་ཕུལ་གི་ཡོད་རེད། དེ་ནི་ད་མཆོད་པ་དེ་ཚོ་ཡིན་ན་ཡང་ཅིག་ད་མཆོད་པའི་བྱེ་བྲག་མི་འདྲ་བ་ད་དཔེ་དེ་མེ་ཏོག་ལ་སོགས་པ་ཆུ་མཆོད་ལ་སོགས་པ་ད་རྫས་ཀྱི་རྣམ་གྲངས་མང་པོ་ཅི་འབྱོར་བའི་མཆོད་པ་དེ་འདྲའི་ད་ཁྱིམ་ཚང་རེད། ཨ་ནི་ཅིག་གྲོང་པ་སོ་སོ་རེད། དེ་ནས་དགོན་པ་གྲྭ་ཚང་རེད། འོ་དེ་འདྲའི་བྱས་ནས་ད་གང་ལྟར་བོད་ཟླ་བཞི་པ་ཅིག་ཤར་ཡོང་དུས་རང་བཞིན་གྱིས་ད་མི་རེ་རེ་གི་ངོས་ནས་ཁོ་རང་ཁོ་རང་ད་མ་འདྲ་བ་མ་འདྲ་བ་གི་ཁྱིམ་ཚང་རེ་རེ་གི་ད་རྣམ་པ་མ་འདྲ་བ་ཅིག་སྟོན་ཡོང་གི། རང་རང་གི་ཚོད་ཀྱི་ད་གལ་ཆེ་ཤོས་དེ་བསམ་བློ་ཡག་པོ་བྱས་བྱས་ཨ་ནི་ཀུན་སློང་ཡག་པོ་བྱས་ཡ། ད་དགེ་བ་སྒྲུབ་ཡག་གི་སྒོ་གསུམ་ཆགས་ཀྱི་ཡོད་རེད། ད་སེམས་གཅིག་ཆགས་ཀྱི་ཡོད་རེད། ངག་གཅིག་ཆགས་ཀྱི་ཡོད་རེད། ལུས་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དང་པོ་དེ་བསམ་བློ་ཡག་པོ་ཅིག་བྱས་ནས་མི་ལ་དཔེ་དེ་ཕན་སེམས་བཅངས་ཡང་དགོས་ཡ། བསམ་ཤེས་ཅིག་དགོས་ཡ། ཨ་ནི་དེ་འདྲའི་བྱས་བྱས་ཨ་ནི་ཅིག་ཀུན་སློང་ཡག་པོ་ཅིག་བྱས། དེ་ནི་ངག་གི་སྨྲ་བརྗོད་ཀྱི་ཐོག་ནས་ཡིན་ན་ཡང་ད་ག་སེ་ངག་ཅིག་ངག་འཁྱལ་བྱེད་ཡ་དང་དེ་འདྲའི་མ་བྱས་པ་བྱས་བྱས་ཨ་ནི་དེའི་ཐོག་ནས། དཔེར་ན་མ་ཎི་ཡི་གེ་དྲུག་མ་བཟླ་ཡ་ལ་སོགས་པ། སངས་རྒྱས་ཀྱི་གཟུངས་སྔགས་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་མུ་ནེ་གི་གཟུངས་སྔགས་བཟླ་ཡ་ལ་སོགས་པ། ཡང་སོ་སོ་གི་ཞིང་གི་ཁྱད་པར་གྱི་དབང་གིས་ཨ་ནི་ཅིག་ད་ག་རེ་ཟེར་དགོས་ནས་དེ་མ་འདྲ་བ་མ་འདྲ་བ་ཅིག་བཏང་ཅིག་ཡོད་རེད། ད་མ་མཐའ་ས་ལ་ཡིན་ན་ཡང་གྲོང་པ་དེ་ཚོ་གི་སངས་རྒྱས་ཀྱི་ད་ག་རེ་ཟེར་དགོས་ནི་རེད། ད་མཛད་རྗེས་གལ་ཆེ་ཤོས་དེ་ད་སངས་རྒྱས་ཀྱི་གསུང་དེ་ཡིན་ཙང་ཨ་ནི་བཀའ་འགྱུར་བསྟན་འགྱུར་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དང་ཨ་ནི་དེའི་དགོངས་འགྲེལ་གྱི་བསྟན་བཅོས་བསྟན་འགྱུར་རིན་པོ་ཆེ་དེ་ཨ་ནི་ཕ་ད་སྐྱེས་ཕོ་མོ་དེ་ཚོ་གི་དུག་ལོག་དེ་གཙང་མ་གོན་བྱས་བྱས་ཨ་ནི་ཆོས་སྐོར་རྒྱག་བྱས་ད་ཁོ་གྲོང་པ་གི་པའི་ས་ཆ་ལ་ད་གལ་ཆེ་ཤོས་དེ་ད་གསུང་གི་མཛད་པ་དེ་ཡིན་ཙང་ཆོས་སྐོར་རྒྱབ་བྱས་དེ་འདྲས་ཅིག་གི་ད་ཁྱིམ་ཚང་ཁ་ཤས་ཡིན་ན་ཟླ་བ་དེའི་ནང་ལོགས་ལ་ད་སངས་རྒྱས་ཀྱི་གསུང་གི་ནང་ནས་ཀྱང་ཡུམ་དུམ་པ་12་དེ་གནད་འགག་ཆགས་ཀྱི་ཡོད་དེ། ཨ་ནི་ཡུམ་དུམ་པ་12་དགེ་འདུན་གདན་འདྲེན་ཞུས་བྱས་ཨ་ནི་ཡུམ་དུམ་པ་12་ཀློག་ཡ་ལ་སོགས་པ། ཨ་ནི་དེ་ནས་ཚུར་ཡོང་པ་ཡིན་ན་དང་འཕགས་སྐྱེས་གསུམ་ཀློག་ཡ་ལ་སོགས་པ། ད་དེ་ནས་ཚུར་ཡོང་བ་ཡིན་ན་ཅིག་སྟོང་མཆོད་འདོན་ཡ་ལ་སོགས་པ། ད་དེ་འདྲའི་གི་གང་ལྟར་ཟླ་བ་གང་ཚང་ཅིག་ད་ཁྱིམ་ཚང་རེ་རེ་མི་རེ་ངོ་རེ་ནས་ཅིག་ཁུར་ཡོད་པའི་བཟོ་འདྲ་བོ་ཅིག་དུག་ལོག་ར་གཙང་མ་གོན་བྱས་འོ་ད་དུས་སུ་གནང་དགོས། ད་དགོན་པ་རབ་བྱུང་གི་སྡེ་ཅིག་ཡིན་ན་དགོན་པ་རབ་བྱུང་གི་སྡེ་ནང་ལ་ད་བོད་ཟླ་བཞི་པའི་ནང་ལ་ཅིག་དུས་ཚོད་ཀྱི་ཆ་ནས་ཡང་གྲང་བ་མ་ཡིན་པ་ཧ་ཅང་ཚ་བ་མེད་པ། དེ་ཡིན་དུས་སྐབས་ལ་ད་རྩོད་པའི་ཆོས་ཐོག་དེ་ཚོ་ད་ཕ་ཡུལ་ཡིན་ན་རྩོད་པའི་ཆོས་ཐོག་ཡོད་ས་དེ་བ་ལ་ཡིན་ན་གཞུང་ཆེན་བཀའ་པོད་ལྔ་གི་རྩོད་པ་དེ་ཚོ་དཔེ་དེ་དགོང་དག་མཚན་ལ་ཡིན་ན་གཞིགས་སྤྱོད་ལ་དཔེ་རྒྱུན་རིང་པོ་བསྡད་བྱས་ཨ་ནི་དུས་སུ་ཅིག་ལྷག་པར་དུ་ཚེས་15་གི་ཉིན་ཁ་དེ་ལ་ད་མང་ཚོགས་ཚང་མ་དགོན་པ་ནང་ཡོང་བྱས་ཨ་ནི་ཕྱག་དང་མཆོད་འབུལ་བྱེད་ཡ་ལ་སོགས་པ། ཡང་སོ་སོ་གི་ཨ་མཆོད་ཟེར་ཡ་འདྲ་བོ་དེ་འདྲས་ཡོད་རེད། དེ་འདྲས་ལ་དེ་ཅིག་དཀར་ཟས་དེ་འདྲས་ཕར་ཡར་སྐྱེལ་བྱས་ཨ་ནི་དེ་འདྲས་ཅིག་ཡོང་། ད་ཚེས་15་གི་སྔ་དྲོ་ཉིན་གུང་དུ་བ་ལ་ཨ་ནི་ཆོས་ར་ནང་ལ་ཕར་ཚོགས་བྱས་དཔེ་ཆ་བ་དྲག་གྲས་དེ་འདྲས་ཁ་ཤས་བདམས་ནས་ཨ་ནི་ཆོས་འཁོར་བསྐོར་བ་དང་སེམས་བསྐྱེད་དང་དེ་འདྲས་གི་གཞུང་ཚིག་ཕྲད་ལེགས་པ་ཅིག་ནས་རྟགས་གསལ་བཏང་བྱས་ད་གང་ལྟར་ཨ་ནི་སྐྱ་སེར་ཕོ་མོ་རིས་མེད་ཀྱི་ཐོག་ནས་ཨ་ནི་ཧ་ལས་པའི་ད་ཅིག་དགེ་སྦྱོར་ལ་འབད་སྒྲུབ་བྱེད་ཡ་དེ་འདྲས་ཅིག་རེད། ལགས་སོ། དགེ་བཤེས་ལགས་ཀྱིས་དཔེ་དེ་ཞིབ་ཚགས་པོ་གསུངས་སོང་། ད་ས་ག་ཟླ་བ་ལ་ཅིག་དགེ་སྦྱོར་བྱེད་སྟངས་ཀྱི་སྐོར་ལ། ད་ཡོངས་གྲགས་ཀྱི་ད་ལྟ་ང་ཚོ་སྤྱི་ཚོགས་བརྒྱུད་ལམ་ཁག་ནས་མཐོང་བསྡད་ཡ་དེ་ཡིན་ན་ཅིག་ས་ག་ཟླ་བ་ལ་ཨ་ནི་དཀར་ཟས་ཟླ་བ་ཟེར་ནས་ཅིག་དམར་ཟས་སྤང་དགོས་པ་རེད། དཀར་ཟས་མཆོད་དགོས་པ་རེད། དེ་འདྲའི་གི་བརྒྱུད་རིམ་མང་པོ་ཅིག་མཐོང་གི་འདུག་ད་ག་ནང་བཞིན་བོད་ནང་ལ་མཚོན་པ་ཡིན་ན་ཅིག་ཉ་དང་སེམས་ཅན་ལ་སོགས་པ་ཚེ་ཐར་བཏང་ཡ་དེ་འདྲའི་གི་ཡང་ཅིག་དགེ་བ་སྒྲུབ་སྟངས་ཤིག་འདུག་བ། དེ་ཚོ་ག་འདྲ་ཡོད་རེད། ད་ད་ག་རང་རེད། ད་ལྟ་སྤྱིར་བཏང་རྒྱལ་སྲས་ཞི་བ་ལྷ་གིས་གསུང་གི་ཡོད་རེད། ད་འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་ནི་བསྟན་པ་དེ་གསུངས། ད་འགྲོ་བའི་སྡུག་བསྔལ་དམྱལ་བའི་སྡུག་བསྔལ་ནས་བྱས་ནས་ཨ་ནི་ཤེས་སྒྲིབ་ཀྱི་འཇིགས་པ་གི་སྡུག་བསྔལ་གྱི་བར་དུ་སྡུག་བསྔལ་ཕྲ་རགས་ཐམས་ཅད་པོ་ཨ་ནི་འཇོམས་པར་བྱེད་པའི་སྨན། ད་བདེ་བ་བས་ཏེ་བདེ་བ་སྲིད་པ་རྒྱུ་བ་ཚུན་ཆད་ནས་བྱས་ནས་སངས་རྒྱས་ཀྱི་བདེ་བ་གི་བར་དུ་འབྱུང་ཡག་གི་ཨ་ནི་དེ་སངས་རྒྱས་ཀྱི་བསྟན་པ་ཡིན་ཟེར་གོ་རེད་པ། ད་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ག་རེ་རེད་ཟེར་དུས། སངས་རྒྱས་རང་གི་གསུང་གི་ནང་ནས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་རེད་པ། དེ་ཡིན་ཙང་ད་སྡིག་པ་ཅི་ཡང་མི་བྱ་ཟེར་ཚེ་དེ་ག་ལ་ད་སྡིག་པ་གི་འཚེ་བ་དེ་ཧ་ཅང་ད་སྡིག་པ་མི་དགེ་བ་བཅུ་ལ་སོགས་པ་ཡོད་རེད་དེ། དེའི་ནང་ནས་མངོན་གསལ་དོད་པོ་ཅིག་གཞན་གྱི་སྲོག་ལ་འཚེ་བ་ཡིན་ཙང་། ཨ་ནི་སྲོག་ལ་འཚེ་བ་དེ་བཀག་སྡོམ་བྱེད་ཡ། ངོ་མ་བོད་ཡིན་ན་ད་གཞུང་འབྲེལ་རང་གིས་ཨ་ནི་བཀག་སྡོམ་བྱེད་ཡ་དང་། ཨ་ནི་དམངས་ཁྲོད་རང་གི་ངོས་ནས་ཡང་ད་ལྟ་ཁྱེད་ཀྱིས་གོང་དུ་གསུངས་པ་ནང་བཞིན་གྱི་ཨ་ནི་ཉ་ཚེ་ཐར་བཏང་ཡ་སྲོག་བླུ་བཏང་ཡ་ལ་སོགས་པ་ད་དེ་འདྲའི་ཨ་ནི་སོ་སོ་སྐྱེ་བོ་སྒེར་ཡིན་ན་རེད། ཚོགས་པ་ཡིན་ན་རེད། གཞུང་ད་ག་རེ་ཡིན་ན་ཡང་ཅིག་དམར་ཟས་སྤང་ཡ་དཀར་ཟས་བསྟེན་ཡ། འབུ་སྲིན་འབུ་གྲོག་མ་ཚུན་ཆད་ཅིག་ཡིན་ན་ར་དེ་གི་སྲོག་ལ་རྦད་དེ་ཅིག་སྣང་མེད་མ་བཏང་ཡ་གི་ད་དེ་འདྲའི་གི་ལུགས་སྲོལ་ཅིག་ད་ཡོད་བསྡད་ཡོད་རེད། ད་ད་ལྟ་ཡིན་ན་ཡང་ཅིག་ཟླ་བ་གང་ཚང་རྦད་དེ་གཞན་གྱི་ག་རེ་ཟེར་དགོས་ནི་རེད། ད་སྲོག་ལ་གཅེས་སྤྲས་སུ་རང་གི་སྲོག་ནང་བཞིན་གཞན་གྱི་སྲོག་ལ་ཡང་གཅེས་སྤྲས་སུ་བྱེད་པ་འོ་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་ད་འདི་བ་ལ་ཡིན་ན་ཡང་ཅིག་ཟླ་བ་གང་ཚང་མིན་ན་ཡང་ཚེས་1་ནས་15་བར་དུ་མིན་ན་ཡང་ཚེས་པ་15་རང་ལ་ད་རྦད་དེ་ད་གཞན་གྱི་སྲོག་ལ་གནོད་པ་དམར་ཟས་སྤང་ཡག་གི་ད་དེ་འདྲའི་གི་དགེ་སྒྲུབ་ཅིག་གནང་བསྡད་ཀྱི་ཡོད་རེད་བ་ལ། ལགས་སོ། དེ་བྱས་ན་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་དེ་རིང་ཡིན་ན་ས་ག་ཟླ་བའི་ཚེས་པ་15་རེད། ཨ་ནི་ས་ག་ཟླ་བའི་ཚེས་15་འདི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ད་སྐུ་འཁྲུངས་པ་དང་སངས་རྒྱས་པ་མྱ་ངན་ལས་འདས་པའི་དུས་ཆེན་སྲུང་བརྩི་མི་དེ་སྒང་ལ་ཨ་ནི་འདིའི་སྲུང་བརྩི་བྱེད་ཡ་འདི་བོད་གཅིག་པུ། ཨ་ནི་བོད་རྩིས་ཀྱི་ལུགས་དེ་ནས་སྲུང་བརྩི་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་རྩིས་གཞན་པ་སྒང་ནས་ཡིན་ན་ཅིག་ད་རྒྱ་ནག་ཡིན་ན་རེད། ཐའི་ལེན་ཡིན་ན་རེད། ཨ་ནི་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་པ་མང་པོ་ཅིག་གི་དུས་ཚོད་སྲུང་བརྩི་བྱེད་སྟངས་དེ་ཡང་མ་འདྲ་བ་ཞིག་གི་སྒང་ལ་སྲུང་བརྩི་བྱེད་ཀྱི་ཡོད་རེད་བ། དེ་ཚོ་ག་རེ་དགོངས་ཀྱི་འདུག། ང་ཚོའི་འཛམ་བུ་གླིང་གི་ནང་ན་ད་ཅིག་སངས་རྒྱས་ཀྱི་རྗེས་འཇུག་དེ་ད་གྲངས་ཀ་ཧ་ཅང་གི་འབོར་ཆེན་པོ་ཅིག་རེད། དེ་ཡིན་ཙང་ད་ལུང་པ་སོ་སོ་ལ་སངས་རྒྱས་ཀྱི་ད་བསྟན་པ་དར་སྟངས་ཀྱི་ཐོག་ནས་རེད། སངས་རྒྱས་ཀྱི་རྣམ་ཐར་མཛད་པ་རྣམ་ཐར་ཕར་དར་སྟངས་ཀྱི་ཐོག་ནས་ད་ངོས་འཛིན་མ་འདྲ་བ་མ་འདྲ་བ་ཞེ་པོ་ཅིག་ཡོང་གི་རེད། ད་ཆོས་ལུགས་གཞན་དག་འདྲ་བོ་དེ་འདྲ་ཡིན་ན་ཁོ་ལྟ་གྲུབ་ཀྱི་རྣམ་གཞག་དང་གཞུང་ལུགས་ཀྱི་ཆ་དེ་ཙམ་གྱི་ད་མང་པོ་ཅིག་མེད་པ་ལ་ངོས་འཛིན་གནང་གི་ཡོད་རེད། དེ་ཡིན་དུས་ད་ང་ཚོས་ནང་པ་སངས་རྒྱས་པའི་ད་གཞུང་ལུགས་དེ་ད་ཧ་ཅང་གི་ད་འབོར་ཆེན་པོ་ཞེ་པོ་ཅིག་ད་ལེགས་སྦྱར་གྱི་སྐད་རེད། པཱ་ལིའི་སྐད་རེད། ད་དེ་འདྲའི་མང་པོ་ཅིག་ཡོང་དུས་དེའི་རེ་རེ་གི་རྗེས་འཇུག་གི་ད་ལུང་པ་དང་མི་རིགས་དང་ཨ་ནི་དཔེ་མང་པོ་ཅིག་ཡོང་བསྡད་དུས་རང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 ་གི་ལུགས་སྲོལ་ལྟར་གྱི་ཨ་ནི་ཡང་ཁོ་ད་ཅིག་ག་རེ་ཟེར་ནས་ད་སངས་རྒྱས་ཀྱི་མཛད་པ་12་རྗེས་སུ་དྲན་ཡག་གི་ཆེད་དུ་ཨ་ནི་དུས་ཆེན་ངོས་འཛིན་བྱེད་སྟངས་ཡང་མ་འདྲ་བ། ཨ་ནི་ངོས་འཛིན་བྱས་པ་དེའི་ཐོག་ནས་ཡང་དུས་ཆེན་སྲུང་བརྩི་བྱེད་སྟངས་དང་དགེ་བ་སྒྲུབ་སྟངས་ཡང་ཁོ་རང་ཡུལ་ལུང་གི་ཐོག་ནས་ད་མ་འདྲ་བ་མ་འདྲ་བ་ཏན་ཏན་ཡོང་གི་ཡོད་རེད། ད་ཡིན་ན་ཡང་ང་ཚོ་གཅིག་གྱུར་ཡོང་དང་མ་ཡོང་དེའི་ཐད་ལ་དཀའ་མོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ཤར་ཕྱོགས་ཨེ་ཤི་ཡ་གི་ནང་ལ་ཤུགས་ཆེན་པོ་ཅིག་ད་སངས་རྒྱས་ཀྱི་རྗེས་འཇུག་ཤུགས་ཆེན་པོ་ཅིག་ཡོང་གི་དེ། ཨ་ནི་མ་མཐའ་ཡིན་ན་ཡང་ད་དེ་ཚོ་གི་ད་ད་ལྟ་གོང་ནས་ང་གཉིས་བཀའ་མོལ་གི་བཤད་གཞི་དེ་ཁོ་རང་ཨ་ནི་ད་བཞི་པ་གི་ཚེས་15་དེ་དུས་ཆེན་གསུམ་འཛོམས་ཡིན་ཟེར་ཡ་གི་ད་ངོས་འཛིན་ཅིག་ཡོང་གི་རེད། ད་དེ་ཚོ་གི་ཐོག་ལ་རིམ་པས་རིམ་པས་ད་སྔོན་མ་ནང་བཞིན་མ་ཡིན་པ་ཨ་ནི་ཅིག་གི་རྒྱལ་ཁབ་རྒྱལ་ཁབ་ཡུལ་ལུང་མ་འདྲ་བ་མ་འདྲ་བ་བགྲོ་གླེང་བྱེད་གི་བྱེད་གི་ཨ་ནི་མདོ་དང་རྒྱུད་ཀྱི་བསྟན་བཅོས་དེ་ཚོ་ལ་ཕར་ཁུངས་གཏུག་གི་གཏུག་གི་སྤྱིར་ན་ད་ཐེག་པ་ཆེན་པོའི་གཞུང་དང་དེ་ཚོའི་ནང་ནས་སངས་རྒྱས་ཀྱི་མཛད་པ་12་དུས་གཅིག་ཏུ་མཛད་པ་ཡིན་ཟེར་ཡ་འདྲ་བོ་དང་དེ་འདྲ་ཡང་ཡོད་རེད། ད་སངས་རྒྱས་ཀྱི་བྱིན་གྱིས་མ་བརླབས་པའི་དུས་མེད་ཟེར་ཡ། མཛད་པ་གི་བྱིན་གྱིས་མ་བརླབས་པའི་དུས་མེད་ཟེར་ཡ་དང་དེ་འདྲ་ཡང་ཡོད་རེད། ད་གང་ལྟར་ཡོངས་གྲགས་ཀྱི་ཐོག་ནས་སངས་རྒྱས་ཀྱི་གཞུང་ལུགས་འདི་གཞུང་ལུགས་རྒྱ་ཆེན་པོ་ཅིག་ཡིན་ཙང་ཁོ་རང་ཁོ་རང་གི་ད་འགྱུར་གྱི་ཁྱད་པར་དང་དེའི་དབང་གིས་ད་མ་འདྲ་བ་མ་འདྲ་བ་སྤྱིར་བཏང་བྱས་པ་ཡིན་ན་གཅིག་གྱུར་ཅིག་ཡོང་ཐུབ་ན་དེ་ཤུགས་ཆེ་ཅིག་ཡོང་གི་རེད་བསམ་བསམ་ཅིག་དྲན་གྱི་འདུག་ཨ་ལ། ལགས་སོ། ཐུགས་རྗེ་ཆེ་གནང་། ད་ང་གཉིས་ཀྱི་ད་འདི་ཤ་ཡིན་ན་ས་ག་ཟླ་བ་དུས་ཆེན་དེའི་སྐོར་ལ་བཀའ་མོལ་བྱེད་ཀྱི་ཡོད་རེད། ད་དེ་དུས་ཆེན་སྲུང་བརྩི་བྱེད་ཡ་དེ་ཡིན་ན་སྟོན་པ་བཅོམ་ལྡན་འདས་ཀྱི་འཁྲུངས་སྐར་དང་སྐུ་མྱ་ངན་ལས་འདས་པ་སངས་རྒྱས་པ་ད་དེ་འདྲའི་དུས་ཆེན་གསུམ་འཛོམས་རེད། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་མཛད་རྣམ་མདོར་བསྡུས་ཅིག་ངོ་སྤྲོད་བྱེད་ར། ད་ངས་འདི་གཅིག་བཤད་ན་བསམ་སོང་། གནད་འགག་ཆེ་གཅིག་དེ། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12་ཀྱི་ནང་གི་གལ་ཆེ་བ་གསུམ་དེ་ད་ཚེས་15་ལ་འཁེལ་བ་ཡིན་ཙང་སྐུ་བལྟམས་པ་དང་མྱ་ངན་ལས་འདས་པ་དང་སངས་རྒྱས་པ་གི་མཛད་པ་གསུམ་དེའི་ཐོག་ནས་མང་ཚོགས་ལ་གོ་དོན་སྤྲད་ཡ་ག་རེ་ཅིག་ཡོད་རེད་ཟེར་ན། སྐྱེ་བ་དེ་ད་གནད་འགག་ཅིག་ཡིན་པ། ང་ཚོ་མི་རིགས་སོ་སོ་གི་ན་སྐྱེས་སྐར་དེ་སོ་སོ་གི་ཅིག་བྱེད་བསྡད་ཀྱི་ཡོད་རེད་བ། དེ་དུས་ཚོད་གལ་ཆེན་ཅིག་རེད། ཨ་ནི་མྱ་ངན་ལས་འདས་པ་ཟེར་དུས་སྐབས་ལ་ང་ཚོ་སོ་སོ་སྐྱེ་བོ་ཕལ་བ་ཅིག་ཡིན་ན་ཡང་སྐྱེ་བ་འདི་ནས་སྐྱེ་བ་གཞན་དུ་འགྲོ་བའི་དུས་ཚོད་དེ་དུས་ཚོད་གལ་ཆེ་ཅིག་རེད། ད་དེ་གཉིས་དེའི་རྣམ་གཞག་རྒྱུན་ལྡན་ནས་དྲན་སྐུལ་བྱེད་དགོས་ཡ་དེ་གལ་ཆེན་པོ། སྐྱེ་བ་ཅིག་ཡོད་ཚར་དུས། ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ཅིག་ཡོང་ཚར་དུས་སྐབས་ལ་དེ་གཟབ་གཟབ་བྱེད་དགོས་ཡ་ཅིག་ད་སྐྱེ་བ་ལེན་ཡ་དེ་ལ་ངན་འགྲོ་དང་བདེ་འགྲོ་གཉིས་ཡོད་ཙང་ངན་འགྲོ་དང་བདེ་འགྲོ་གི་རྒྱུ་གཉིས། ཨ་ནི་སྡིག་པ་མི་དགེ་བ་ག་ཚད་མང་བ་བྱས་པ་ཡིན་ན་ངན་འགྲོ་ལ་སྐྱེ་བ་ལེན་པ་ཅིག་དགེ་བ་ཕུན་སུམ་ཚོགས་པ་ཅིག་བྱས་འོང་དུས་བདེ་འགྲོ་ལ་སྐྱེ་བ་ཅིག་ཡིན་དུས་སྐབས་ལ་དེའི་གཟབ་གཟབ་བྱེད་དགོས་རེད་ཟེར་ཡ་ཅིག་སུ་དང་གང་ཞིག་ཡིན་པ་ཡིན་ན་ཡང་ཁོ་འཆི་བར་ངེས་པ་ཅིག་ཡིན་པ། འཆི་བ་དེ་ནམ་འཆི་ཆ་མེད་པ་ཅིག་ཡིན་པ། ཆ་མེད་པ་དེ་འདྲའི་ཅིག་གི་ཐོག་ནས་འཆི་བ་གི་ལམ་དེ་འགྲོ་དུས། ད་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཅིག་བསམ་བློ་ཏན་ཏན་བཏང་དགོས་རེད་བསམ་པའི། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དང་པོ་གསུངས་དུས་སྐབས་ནས་ཡང་བདེན་པ་བཞི་གི་ཐོག་ནས་ཆོས་གསུངས་དུས་སྡུག་བསྔལ་བདེན་པའི་ཁྱད་ཆོས་དང་པོ་དེ་མི་རྟག་པ་ཟེར་ཡ་དེ་གསུངས་པ་རེད་བ། མི་རྟག་པ་རེད་ཟེར། འགྱུར་བ་འགྲོ་གི་ཡོད་རེད་ཟེར་ཡ་ཅིག་ཐ་མ་སྐུ་མྱ་ངན་ལས་འདས་པའི་སྐབས་ལ་ཡང་འདུས་བྱས་ཐམས་ཅད་མི་རྟག་པའོ་གསུངས་བྱས། མི་རྟག་པ་ཡིན་པ་གི་དྲན་སྐུལ་འདིའི་ཐོག་ནས་ང་ཚོས་བསམ་བློ་ཅིག་བཏང་ཡོང་དུས་སྐབས་ལ་ཅིག་སྡིག་པ་བྱེད་ཡ་དེ་ལ་ཉུང་རུ་རང་བཞིན་གྱིས་འགྲོ་ཡ་ཅིག་དགེ་བ་དེ་ལ་ཅིག་སྒྲུབ་ཡ་ཅིག་དེ་ཡིན་དུས་སྐབས་ལ་ད་དགེ་བ་སྒྲུབ་སྟངས་ཀྱི་ཐོག་ནས་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་དགེ་བ་སྒྲུབ་སྟངས་ཅིག་ཤེས་དགོས་ཀྱི་འདུག་ད་ག་ཟིག་གི་ལམ་ལུགས་སྲོལ་ཙམ་ཅིག་མ་ཡིན་པ། ཨ་ནི་དགེ་བ་སྒྲུབ་སྟངས་དེ་ག་རེ་རེད། ད་དེང་སང་ཡིན་ན་སྔོན་མ་ནང་བཞིན་གྱི་སྤྱི་ཚོགས་རྙིང་པ་ནང་བཞིན་མ་རེད། ད་བརྒྱུད་ལམ་མང་པོ་ཅིག་ཡོད་དུས་སྐབས་ལ་དགེ་བ་སྒྲུབ་སྟངས་ག་རེ་རེད། སྡིག་པ་བཤགས་སྟངས་དེ་ག་རེ་རེད། ཨ་ནི་དེའི་སྦྱངས་པ་བྱེད་ཡ་ལ་སངས་རྒྱས་ཀྱི་གསུང་དང་དེའི་དགོངས་འགྲེལ་གྱི་བསྟན་བཅོས་དེ་ཚོ་ལ་བླ་མ་དགེ་བའི་བཤེས་གཉེན་གྱི་དྲུང་ནས་ཨ་ནི་ཅིག་ཁོ་ཐོས་བསམ་བྱེད་ཡ། ད་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དེའི་རྣམ་གཞག་རྒྱུན་ལྡན་ནས་གསུང་ཡ་རེད། བསམ་བློ་གི་ནང་ལ་བསམ་བློ་ཁྱད་པར་ཅན་ཅིག་ཕར་བཟོ་ཡ་དེ་གནད་འགག་ཆེན་པོ་རེད། བསམ་བློ་གི་ནང་ནས་བསམ་བློ་ཁྱད་པར་ཅན་གཞན་ཕན་གྱི་བསམ་བློ་ཅིག་བྱས་པ་ཡིན་ན། དེ་ཏན་ཏན་ཅིག་ཞི་བདེ་ཡོང་ཡ་དང་འཚོ་བ་བག་ཕེབས་པོ་ཡོང་ཡ་དང་ཁོར་ཡུག་ལ་ཕར་ཅིག་ཞི་བདེ་སྐྲུན་ཡ་དང་དེ་འདྲའི་གི་ཐོག་ལ་ཁྱད་པར་འགྲོ་གི་ཡོད་ཙང་། དུས་རབས་བརྒྱད་པ་གི་ནང་ལ་རྒྱལ་སྲས་ཞི་བ་ལྷ་གིས་བརྩམས་བཞག་པའི་སྤྱོད་འཇུག་ལྟ་བུ། འོ་དེ་འདྲའི་ཅིག་མ་མཐའ་ས་ལ་ད་སློབ་སྦྱོང་བྱེད་དགོས་རེད་ཟེར་ཡང་ཡང་གསུང་བ་ཡིན་ཙང་། ཨ་ནི་ང་ཚོ་ཅིག་དུས་ཆེན་འདི་འདྲའི་གི་ཐོག་ལ་ཅིག་སྤྱོད་འཇུག་ལ་སློབ་སྦྱོང་བྱེད་ཡ་འདྲ་བོ་གི་དེ་འདྲའི་གི་ལམ་དང་ལུགས་སྲོལ་ཕར་བཟོ་ཡ། ཨ་ནི་ཅིག་ཐབས་ཀྱི་ཐོག་ནས་གཞན་ཕན་གྱི་བསམ་བློ་ཅིག་ཡོད་པ་ཡིན་ན་ཡང་། གཞན་ཕན་གྱི་བསམ་བློ་དེ་ཕར་ལག་ལེན་དུ་བསྟར་འགྲོ་དུས། བདག་གཅེས་འཛིན་དང་ང་ང་ཟེར་ཡ་གི་ངར་འཛིན་དེ་ཞེ་པོ་ཅིག་ཡོང་གི་ཡོད་ཙང་། ངར་འཛིན་དེ་གི་མདུད་པ་གློད་ཡ་གི་ཆེད་དུ་ཤེས་རབ་ཅིག་ཏན་ཏན་དགོས་ཀྱི་ཡོད་ཙང་། ཤེས་རབ་ཀྱི་རྣམ་གཞག་སྟོན་པའི་ཨ་ནི་ཅིག་རྩ་བ་ཤེས་རབ་རེད། གང་ལྟར་མ་མཐའ་ས་ལ་ཅིག་རྟེན་འབྲེལ་བསྟོད་པ་དང་དེ་འདྲའི་གི་རྣམ་གཞག་གི་ཐོག་ནས་ཐབས་དང་ཤེས་རབ་གཉིས་དེ་སྟོན་པའི་ཨ་ནི་གཞུང་ལུགས། ཁོ་སོ་སོ་གི་བསམ་བློ་ལ་དཔག་པའི་ཨ་ནི་དེ་འདྲའི་གི་ཐོག་ལ་ཡང་ང་ཚོ་བསམ་བློ་ཅིག་བཏང་ཡ་མེད་ན་བསམ་གི་འདུག་ད་ནམ་ཞག་རྒྱུན་ལྡན་ནས་ང་ཚོ་ལམ་དང་ལུགས་སྲོལ་གཅིག་པོ་མ་ཡིན་པ། ད་སྐུ་མདུན་གྱི་སྐུ་ཚེ་གང་ཚང་ཕར་བྱས་ནས་འགྲོ་དུས་སྐབས་ལ་མཐའ་དོན་དུ་ག་རེ་གསུང་གི་འདུག་ཟེར་ན། སྤྱོད་འཇུག་ལ་ལྟ་ཨ། རྩ་བ་ཤེས་རབ་དང་དབུ་མ་འཇུག་པ་དེ་འདྲ་ལ་ལྟ་ཨ་ཟེར། ད་ཐབས་དང་ཤེས་རབ་གཉིས་སྟོན་པའི་བསྟན་བཅོས་གྲགས་ཆེ་བ་དེ་འདྲ་གཉིས་ལ་སློབ་སྦྱོང་བྱེད་དགོས་རེད་ཟེར་བྱས་ད་གསུང་གི་འདུག་ཨ། བྱས་ཙང་གི་ང་ཚོ་ཅིག་ས་ག་ཟླ་བ་དེ་ཨ་ནི་སྤྱོད་འཇུག་ལ་ལྟ་བའི་དུས་ཆེན་འདྲ་བོ་དེ་འདྲའི་གི་ཅིག་ང་ཚོ་ཡོང་པ་ཡིན་ན། ཏན་ཏན་གྱི་བསམ་བློ་ཡར་རྒྱས་འགྲོ་ཡ་དང་། ད་མིའི་སྒེར་གྱི་བསམ་བློ་ཡར་རྒྱས་སོང་བ་དང་མཉམ་དུ་སོ་སོ་གང་དུ་བསྡད་པའི་ཁོར་ཡུག་དེ་ནས་ཡང་བསམ་བློ་རྒྱ་ཆེ་རུ་འགྲོ་ཡ་ཅིག་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་ས་དེ་ན་དེང་སང་བལ་ཡུལ་རྒྱལ་ཁབ་ཀྱི་ཁོངས་སུ་ཡོད་པའི་ལུམ་བི་ནི་ཟེར་ས་དེ་རེད། ཨ་ནི་སྟོན་པ་ཡིན་ན་ད་ཤཱཀྱའི་རིགས་སུ་སྐུ་འཁྲུངས་པ་ཟེར་ནས་གསུང་གི་ཡོད་རེད་དེ། སྟོན་པ་གི་ཐེངས་དང་པོ་སྐུ་འཁྲུངས་ཡ་དང་དེ་འདྲའི་ངོ་སྤྲོད་མདོར་བསྡུས་ཅིག་བྱོས་ར། སྟོན་པ་བཅོམ་ལྡན་འདས་ད་ད་ལྟ་གི་རྒྱལ་ཁོངས་བྱས་པ་ཡིན་ན་ད་ལུམ་བི་ནིའི་ཚལ་དུ་ཨ་ནི་སྐུ་བལྟམས་པ་རེད་བ། ད་ཨ་ནི་དགའ་ལྡན་གྱི་གནས་ནས་ཨ་ནི་མར་ཡུམ་གྱི་ལྷུམས་སུ་ཞུགས་བྱས། ཨ་ནི་ལུམ་བི་ནིའི་ཚལ་དུ་ཡུམ་སྒྱུ་མ་ལྷ་མཛེས་ཀྱི་ད་འདི་གི་རྩིབ་ལོགས་ནས་ཨ་ནི་འདུག་སེ་མར་ད་འཁྲུངས་ཡོང་དུས། ཨ་ནི་འཁྲུངས་པ་དང་ཨ་ནི་གོམ་པ་ཕར་བདུན་བཏེགས་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། ད་གོམ་པ་བདུན་ཕར་སྤོ་བྱས་ཡོང་དུས། རེ་རེ་གོམ་པ་རེ་རེ་གི་ཨ་ནི་རྗེས་ཤུལ་དེ་ལ་མེ་ཏོག་རེ་རེ་ཕར་སྐྱེས་ཡོང་ཡ། འོ་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་འཇིག་རྟེན་ལ་ག་རེ་ཟེར་དགོས་རེད་ད། ཅིག་ཡིད་དུ་འོང་བ་གི་ཨ་ནི་འཇིག་རྟེན་ཅིག་བསྐྲུན་ཐུབ་ཡ་གི་ཨ་ནི་རྟེན་འབྲེལ་སྒྲིག་ཡ་དེ་འདྲའི་ཅིག་སོང་བ་རེད་བ་ལ། ཨ་ནི་ཡིན་ན་ཡང་ད་ཡུམ་སྒྱུ་མ་ལྷ་མཛེས་ཨ་ནི་རིང་པོ་མ་ཐོགས་པ་སྐུ་མྱ་ངན་ལས་འདས་བྱས། ཨ་ནི་སྐྱེ་དགུའི་བདག་མོ་གིས་ད་ཕར་ཅིག་བདག་སྐྱོང་གནང་བྱས་བྱས། ཨ་ནི་ཡར་ཆེན་པོ་ཆགས་བྱས། ཨ་ནི་འདུག་སེ་བྱས་ནས་དང་པོ་ད་སྐུ་བལྟམས་པ་རེད། དེ་ནས་ད་གཞོན་ནུའི་གི་རོལ་རྩེད་ཀྱི་མཛད་པ་དེ་ཚོ་བྱས། དེ་ནས་མར་རིམ་པས་ད་བཙུན་མོའི་འཁོར་གྱིས་རོལ་བའི་ཨ་ནི་ག་རེ་ཟེར་དགོས་ནི། ད་བཙུན་མོའི་འཁོར་གྱིས་རོལ་བའི་མཛད་པ་བྱས། དེ་ནས་ཕར་ད་རབ་ཏུ་བྱུང་བའི་མཛད་པ། དེ་ནས་ལོ་དྲུག་དཀའ་བ་སྤྱད་པའི་མཛད་པ། བྱང་ཆུབ་ཤིང་དྲུང་དུ་གཤེགས་པའི་མཛད་པ། དེ་ནས་བདུད་བཏུལ་བའི་མཛད་པ། ད་བཅུ་པ་དེ་སངས་རྒྱས་ཀྱི་མཛད་པ་བྱས་ནས། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བྱས། ཨ་ནི་ཐ་མ་དེ་སྐུ་མྱ་ངན་ལས་འདས་ནས་ལོ་82ཀྱི་སྐབས་ལ་ཨ་ནི་སྐུ་མྱ་ངན་ལས་འདས་པའི་མཛད་པ་ད་འདུག་སེ་རེད་བ་ལ། རེད། དགེ་བཤེས་ལགས། ད་ས་ག་ཟླ་བ་ཡིན་པ་ཡིན་ན་ད་སྟོན་པ་བཅོམ་ལྡན་འདས་ཀྱི་ཅིག་མཛད་པ་བསྐྱངས་པའི་ཟེར་ན་རེད། ཨ་ནི་དུས་ཆེན་ཁྱད་པར་ཅན་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་ལྟ་ཡིན་ན་ཁྱེད་རང་གི་ད་བོད་ནང་གི་ཅིག་གྲྭ་ས་དང་སྤྱིར་བཏང་མི་མང་གི་ཆོས་ཕྱོགས་ཀྱི་ཅིག་ ཆོས་ཕྱོགས་ཀྱི་སྐོར་དེ་ང་ངོ་སྤྲོད་གནང་སོང་། ད་བཙན་བྱོལ་ཁྲོད་ན་ཅིག་སེ་འབྲས་དགེ་གསུམ་ཡིན་ན་རེད། ད་ག་ནང་བཞིན་གྱི་རྡ་རམ་ས་ལ་ནས་ཨ་ནི་ཅིག་ས་ག་ཟླ་བ་དུས་ཆེན་དེ་ག་འདྲ་བྱས་ནས་རོལ་གྱི་ཡོད་རེད། ལགས་རེད། ད་གདན་ས་འདྲ་བོ་ཡིན་ན་ད་གདན་ས་ལ་དེ་ཁོ་ད་གྲྭ་བ་ཚོ་ཡིན་ན་ཅིག་རང་གི་ད་ཅིག་གཞོན་སྐྱེས་དེ་འདྲ་ཡིན་ན་ད་དཔེ་ཆ་བློ་འཛིན་བྱེད་ཡ་དང་དེ་ནང་བཞིན་གྱི་ཨ་ནི་ཅིག་གང་བློ་འཛིན་བྱེད་ཡ་དེ་ཨ་ནི་ཅིག་དགེ་རྒན་ཚོའི་རྩ་ནས་དཔེ་ཁྲིད་ཞུ་ཡ་དང་དེ་ནས་ཚོགས་ཆོས་ར་འགྲོ་ཡ་དང་དེ་15་གི་ཉིན་ཁ་དེ་དུས་ཆེན་ཁྱད་པར་ཅན་ཅིག་ཡིན་ཙང་ཁོ་སྔོན་དང་མ་འདྲ་བ་གི་ཅིག་མི་རེ་ངོ་རེ་གི་ཐོག་ནས་ཅིག་བསམ་བློ་ནང་ལ་ཅིག་ག་རེ་ཟེར་དགོས་ན་ད་ཀུན་སློང་གི་འཁྱེར་སོ་མ་འདྲ་བ་ཅིག་གི་ཐོག་ནས་ཤུགས་ཆེན་པོ་ཅིག་གནང་གི་རེད། ད་ལྷག་པར་དུ་ད་དགོང་དག་མཚན་ལ་ཡིན་ན་རྦད་དེ་ད་གླིང་ཡོངས་རྫོགས་གཙུག་ལག་ཁང་ཡོངས་རྫོགས་ལ་ད་གློག་མཆོད་བཞག་ཡ་དང་གློག་མཆོད་དེ་ཡང་བཀྲ་ཤིས་རྫས་བརྒྱད་ལ་སོགས་པ་ད་དེ་འདྲའི་གི་རྣམ་པ་བསྟན་བྱས་ཨ་ནི་འདུག་སེ་བྱེད་ཀྱི་ཡོད་རེད། ཨ་ནི་དེ་མ་ཟད་ཨ་ནི་དགེ་འདུན་པ་ཚོ་ཡིན་ན་ཅིག་སངས་རྒྱས་ཀྱི་གཟུངས་སྔགས་གསུང་ཡ་ལ་སོགས་པ་དང་དེ་འདྲའི་བྱས་བྱས་ད་ལྷག་པར་དུ་ཨ་ནི་ཅིག་ག་རེ་ཟེར་དགོས་ན་ད། མདོ་ཕྱོགས་ཀྱི་ཉམས་བཞེས་གནང་མཁན་དེ་ཚོ་ཡིན་ན་ཡང་ཅིག་རང་རང་གི་འཛིན་གྲྭ་ལ་དཔག་པའི་ཨ་ནི་ཅིག་ཁོ་དཔེ་ཀློག་རྒྱག་ཡ་དང་བསམ་བློ་བཏང་ཡ་དང་ཨ་ནི་འདྲ་བྱེད་ཡ་ཅིག་རྟོག་དཔྱོད་གནང་ཡ་ལ་སོགས་པ་ད་དེ་འདྲའི་ཅིག་རེད། ད་དམངས་ཁྲོད་ལ་ཡིན་པ་ཡིན་ན་ད་དམངས་ཁྲོད་ལ་ཨ་ནི་བཞི་པའི་ད་ཚེས་15་ལྟ་བུ་ཡིན་ན་ཨ་ནི་14་15་ནས་བྱས་ནས་ཨ་ནི་བསྙེན་གནས་ཀྱི་སྡོམ་པ་བླངས། ཨ་ནི་བསྙེན་གནས་ཀྱི་སྡོམ་པ་བླངས་པ་དེའི་ཐོག་ནས་ཨ་ནི་སྨྱུང་གནས་སྲུང་། ཨ་ནི་སྨྱུང་གནས་སྲུང་བ་དེའི་ཐོག་ལ་ད་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་དང་ཨ་ནི་མ་ཎི་བགྲང་ཡ་དང་ཕྱག་འཚལ་ཡ་དང་མཆོད་པ་བཤམས་ཡ་ལ་སོགས་པ་ཨ་ནི་དཀོན་མཆོག་གི་རྟེན་དེ་ཚོ་ལ་སྙན་ཤལ་ཕུལ་ཡ་ལ་སོགས་པ། དེའི་ནང་བཞིན་དགེ་འདུན་གྱི་སྡེ་ལ་བསྙེན་བཀུར་བྱེད་ཡ་ལ་སོགས་པ། ད་གང་ལྟར་གྱི་ཚེས་15་སླེབས་དུས་སྐབས་ལ་ཨ་ནི་སྐོར་ལམ་དེ་ཚོ་ཚང་མ་དཔེ་ཅིག་ག་རེ་ཟེར་དགོས་ནི་རེད། དབུལ་ཕོངས་དེ་ཚོ་ད་དཔེ་བཞག་ན་རྡ་རམ་ས་ལ་ལྟ་བུ་དེ་འདྲ་ཡིན་པ་ཡིན་ན། ད་ས་གནས་ག་ས་ག་བ་གི་ད་ཅིག་སྤྲང་པོ་དེ་ཚོ་ཚང་མ་སྐོར་ལམ་ལ་དཔེ་དེ་ད་བང་སྒྲིག་བྱས་ཡོད་དེ། ཨ་ནི་ཅིག་གང་རང་སོ་སོ་ལ་གང་ཡོད་པ་དེ་ཕར་སྦྱིན་གཏོང་བྱེད་ཡ་ལ་སོགས་པ། ངན་སློང་ལ་སྦྱིན་གཏོང་བྱེད་ཡ། དེ་ནས་ཁ་ཤས་ཡིན་ན་ཨ་ནི་ཅིག་རྒས་གསོ་ཁང་དང་དེ་ཚོ་གི་ནང་ལ་ཁོ་ཕར་ཅིག་ག་རེ་ཟེར་དགོས་ནི་ད་ཕ་མ་ཡོད་མཁན་མེད་མཁན་ཚང་མ་ཡོད་ཙང་ཨ་ནི་ཕ་མ་སྐུ་གྲོངས་པ་དེ་འདྲ་ཡིན་ན་སོ་སོ་གི་ཕ་མ་གི་ཚབ་ལ་བཀའ་དྲིན་རྗེས་དྲན་བྱེད་ཀྱི་ཨ་ནི་ཅིག་རྒན་འཁོགས་དེ་ཚོ་ལ་ཁ་ལག་སྤྲད་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་ནི་ཁ་སྙན་པོ་འདྲ་ཅིག་མ་གཏོགས་བཤད་ཡ་མེད་ན་ར་ཆུ་ཕར་སྤྲད་ཡ་ལ་སོགས་པ་ཨ་ནི་དེ་འདྲ་བྱེད་ཡ། ད་ཁ་ཤས་ཡིན་ན་ཅིག་སློབ་ཕྲུག་དེ་འདྲ་ལ་ཡང་ཅིག་ཉམ་ཐག་དེ་འདྲ་ཡིན་ན་ཡང་རོགས་སྐྱོར་བྱེད་ཡ་ལ་སོགས་པ་ད་གང་ལྟར་ཅིག་ཕར་ཅིག་ཉམ་ཐག་པའི་སེམས་ཅན་ལ་རོགས་པ་བྱེད་ཡ་དང་ཨ་ནི་ཅིག་མཆོད་པའི་ཞིང་དེ་ཚོ་ལ་མཆོད་པ་ཕུལ་ཡ་ལ་སོགས་པ་འོ་ད་དེ་འདྲ་བྱས་བྱས་ཨ་ནི་འདུག་སེ་གནང་དགོས་རེད་གནང་འོང་། རེད། ད་ང་ཚོ་བོད་བརྒྱུད་ནང་བསྟན་ཡིན་ན་ནི་ཆོས་བརྒྱུད་ཆེན་པོ་བཞི་ཟེར་ནས་ཡོངས་གྲགས་ཀྱི་གསུང་གི་ཡོད་རེད། ད་ཡིན་པ་ཡིན་ན་ཆོས་བརྒྱུད་ཆེན་པོ་བཞི་ཆ་ཚང་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་གི་རྗེས་སུ་མ་འབྲང་བ་ཅིག་ཡོད་པ་མ་རེད། དེ་བྱས་དུས་ག་ལ་ད་ཐེངས་ཀྱི་དུས་ཆེན་འདི་ཆོས་བརྒྱུད་རིས་མེད་ཀྱི་ཅིག་གསུང་གི་ཡོད་པ་དེ་འདྲ་རེད་བ། ལའང་འོ་ད་དེ་གཅིག་པ་རེད་ཤག་ཨ་ནི་སྤྱིར་བཏང་མ་རྩ་བའི་ཆ་ནས་ང་ཚོ་ད་བོད་བརྒྱུད་ནང་བསྟན་འདི་ཁོ་རྒྱ་གར་གྱི་ནཱ་ལེནྡྲ་ནས་ད་ཚུར་བརྒྱུད་བྱས་བྱས་ད་བོད་ཀྱི་རིག་གཞུང་ཟེར་ན་མ་ཟེར་ན་གཉིས་ཀ་རྒྱལ་བའི་བཀའ་བོད་ཡིག་ཏུ་བསྒྱུར་བའི་སྟོན་པ་100་དང་ཨ་ནི་དེའི་འགྲེལ་བ་སྟོན་པ་220་ལྷག་ཙམ་ད་དེ་ཡོད་རེད། ད་དེ་གི་དགོངས་འགྲེལ་གྱི་བསྟན་བཅོས་ལ་ཨ་ནི་ཅིག་རྙིང་མ་རེད། ས་སྐྱ་རེད། བཀའ་བརྒྱུད་རེད། དགེ་ལུགས་རེད། ད་ཇོ་ནང་རེད། ཨ་ནི་ག་འདྲ་ཡིན་ན་མིན་ན་ད་མཁས་པ་དེ་ཚོ་གི་གསུང་འབུམ་ཁག་གང་ཡོད་པ་དེ་ད་བོད་ཀྱི་རིག་གཞུང་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་ནས་བརྒྱུད་པའི་ད་བརྒྱུད་པ་དེ་ད་ཆེན་པོ་ཧོར་གྱི་ཡུལ་གྲུ་དང་དེ་འདྲ་ན་ཡོད་རེད། ད་ཆེན་པོ་ཧོར་གྱི་ཡུལ་གྲུ་ལྟ་བུ་ཡིན་ན་ཡང་ང་ཚོའི་ས་ག་ཟླ་བའི་ཨ་ནི་བོད་ཀྱི་ག་འདྲའི་སྲུང་བརྩི་བྱས་པ་ནང་བཞིན་ཅིག་ཨ་ནི་དམངས་ཁྲོད་རེད། རབ་བྱུང་གི་སྡེ་རེད། ཨ་ནི་ཅིག་སྔགས་བཙུན་དེ་འདྲའི་ག་རེ་ཡིན་པ་ཡིན་ན་ཡང་དེ་ནང་བཞིན་ཕར་ཅིག་བོད་བརྒྱུད་ནང་བསྟན་གང་ཡོད་པ་དེ་ཚང་མ་དེ་འདྲ་བྱས་ནས་འོ་དུས་སུ་འགྲོ་གི་ཡོད་རེད། ཚང་མས་བྱེད་ཀྱི་ཡོད་རེད་ལ། རེད། ད་འཛམ་བུ་གླིང་གི་སྒང་ན་ཅིག་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཅིག་ཡེ་ཤུ་གི་ཆོས་འདྲ་བོ་ཡིན་ན་ཁ་ཆེའི་ཆོས་འདྲ་བོ་ཡིན་པ་ཡིན་ན་ཅིག་ལྷ་གཅིག་ག་ཡིད་ཆེས་བྱས་ནས་ད་འཛམ་བུ་གླིང་ལྷ་གཅིག་གིས་བསྐྲུན་ཡ་རེད་ཟེར་ནས་ཅིག་རིག་པའི་གཞུང་ལུགས་ཀྱི་སྒང་ནས་ཞེ་དྲག་འདི་ཡ་མེད་པ་དེ་འདྲ་ཞིག་ངོས་འཛིན་བྱས་ཡོད་རེད། ད་ལྟ་གི་བོད་བརྒྱུད་ནང་བསྟན་ཟེར་ན་རེད། ནང་པ་སངས་རྒྱས་ཀྱི་ཆོས་འདི་སྐྱབས་མགོན་རིན་པོ་ཆེ་གིས་ངོ་མ་དེ་འདྲ་ཅིག་བཀའ་སློབ་གནང་སོང་བསམ་བསམ་ཅིག་ཡོད། ང་ཚོ་འདི་ཆོས་ལུགས་ཅིག་མ་རེད་ཟེར། འདི་རིག་པའི་གཞུང་ལུགས་ཅིག་དང་ཅིག་སེམས་ཁམས་ཀྱི་སྒང་ནས་འདེད་ས་ཡོད་པ་གི་ཚན་རིག་དང་མཐུན་པའི་རིག་པའི་གཞུང་ལུགས་ཅིག་རེད་ཟེར་གསུངས་སོང་། ཨ་ནི་དེའི་ངོས་ནས་ད་ནང་པ་སངས་རྒྱས་ཀྱི་ཆོས་འདི་ཆོས་བརྒྱུད་གཞན་དང་མ་འདྲ་བའི་ཁྱད་ཆོས་ག་རེ་ཡོད་རེད། ད་ད་ལྟ་དུས་རབས་འདིའི་ནང་ལ་ཨ་ནི་སྐུ་མདུན་གྱིས་ད་ སངས་རྒྱས་ཀྱི་ད་ཅིག་བཀའ་དགོངས་འགྲེལ་དང་བཅས་པ་དེ་ལ་སྡེ་ཚན་གསུམ་བྱས་བྱས། ཨ་ནི་ལྟ་གྲུབ་ཀྱི་སྡེ་ཚན་གཅིག་དང་། ཨ་ནི་སེམས་ཁམས་ཀྱི་ད་སྡེ་ཚན་གཅིག་བྱས། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཉམས་ལེན་གྱི་སྡེ་ཚན་གཅིག་བྱས། ད་མ་ཚན་རིག་གི་སྡེ་ཚན་གཅིག་བྱས། ལྟ་གྲུབ་ཀྱི་སྡེ་ཚན་གཅིག་བྱས། ཨ་ནི་ཉམས་ལེན་གྱི་སྡེ་ཚན་གཅིག་བྱས། ད་འདུག་སེ་བྱེད་ཀྱི་ཡོད་རེད་བ། དེ་བྱས་པ་ཡིན་ཙང་ཨ་ནི་ད་སེམས་ཁམས་ཀྱི་རྣམ་གཞག་གི་ཐོག་ལ་ད་དཔེ་དེ་གཞི་རྒྱ་ཆེ་ཤོས་ཅིག་ད་ད་འདི་ཆ་ལ་དཔེ་དེ་གཞི་རྒྱ་ཆེ་ཤོས་ཅིག་ཨ་ནི་སངས་རྒྱས་ཀྱི་ད་གཞུང་དེ་ཆགས་འགྲོ་གི་རེད་བ། ད་དེའི་རྒྱབ་ལོགས་ཀྱི་ད་ལྟ་གྲུབ་ཀྱི་གཞུང་ལུགས་ཀྱི་ཐོག་ནས་བལྟས་པ་ཡིན་ན་ཡང་ཅིག་བྱེ་བྲག་སྨྲ་བ་ནས་ཅིག་ནས་ད་བྱེ་བྲག་སྨྲ་བ་སྡེ་པ་མང་པོ་རེད། དེ་ནང་བཞིན་མདོ་སྡེ་པ་ཡང་ཅིག་རིགས་པའི་རྗེས་འབྲང་དང་ལུང་གི་རྗེས་འབྲང་ཟེར་ཡ་རེད། ཨ་ནི་སེམས་ཙམ་པ་དེ་ལ་ཡང་འདུག་སེ་བྱས་ནས་ཡང་ཡོད་རེད། ཨ་ནི་དབུ་མ་པ་ལ་རང་རྒྱུད་པ་དང་ཐལ་འགྱུར་བ་ཟེར། ད་སྔགས་ལ་ཡིན་ན་ད་རྒྱུད་སྡེ་རྒྱ་མཚོ་ཟེར་བྱས། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་བྱས་ནས་ཡོང་དུས་སྐབས་ལ་ད་ཁོ་རང་ཁོ་རང་སོ་སོ་གི་དཔེ་དེ་མ་འདྲ་བ་ད་ཅིག་ལོ་ངོ་སྟོང་ཕྲག་ཅིག་ནས་མར་ཡོང་ཚར་དུས་སྐབས་ལ་ད་ཅིག་མཁས་པ་དེ་ཚོ་གི་རེད། ཨ་ནི་གྲུབ་པའི་དབང་ཕྱུག་དེ་ཚོ་གི་ཉམས་ལེན་བྱས་བྱས། ཨ་ནི་ཉམས་རྟོགས་རྒྱུད་ལ་འཁྲུངས་ཡ་ལ་སོགས་པ་ད་དེ་འདྲའི་གི་བྱས་དུས་སྐབས་ད་དངོས་གནས་དྲང་གནས་ཀྱི་ད་གཞུང་ལུགས་རབ་འབྱམས་ཟེར་ཡ་དེ་འོ་ད་འདུག་སེ་ཆགས་བསྡད་ཡོད་རེད་བ་ལ། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཨ་ནི་དགའ་ལྡན་ཕོ་བྲང་གི་ལས་བྱེད་དགེ་བཤེས་ལྷ་རམས་པ་རི་སྔོན་བློ་བཟང་སྙན་གྲགས་ཀྱིས་ད་ས་ག་ཟླ་བ་དང་འབྲེལ་ནས་སངས་རྒྱས་ཀྱི་མཛད་འཕྲིན་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཨོ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་།